ཨོ་ཁེ། ད་དེ་རིང་ང་ཚོ་ཡ་ཏིས་སེམས་པ་ལྷོད་ལྷོད་བྱས་ནས་སྐྱིད་པོ་བཏང་ག་འགྲོ་ཡ་རེད། ཨ་ནི་ག་འདྲ་འདུག་སེམས་པ་སྐྱིད་པོ། ཨོ་ཁེ། ད་སླེབས་སོང་། ད་ལོ་གསུམ་བཞི་རྗེས་ལ་ཟ་འོ་རེད་ཡ། ས་དང་པོ། ཨ་ནི་པད་མ་ལགས་མཆོད་རོགས་གནང་། ཨོ་ཁེ། ཊི་ཀེ་ཊི་ཐོབ་སོང་ཡ། དེ་ཊི་ཀེ་ཊི་རིང་པོ་མི་དྲུག་མི་ལྔ་ཡོད་ར་ང་ཚོ། དེ་རིང་སྐྱིད་པོ་བཏང་ཡ་རེད་ལ། ཁོ་ཚོ་དགའ་ཐག་ཆོད་ཤག་ད་ལྟ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུས་ཆེ་ནལ་ལ། ཨ་ནི་དེ་རིང་ཉིན་ཐོ་གོ་ག་རེ་ལབ་ན། ངའི་ཅ་ཅ་སྤུ་གུ་དེ་ཚོ་འཆམ་འཆམ་ཁྲིད་ཡ་ར། འཆམ་འཆམ་ག་པར་ཁྲིད་ཡ་ལབ་ན་ད་ལྟ་རྡ་ཤོད་ལ་ཡོད། ཨ་ནི་མུ་བི་ལྟ་ས་ལ། ཨ་ནི་ཁོང་ཚོ་མུ་བི་ལྟ་ག་ཁྲིད་ཡ་ར། ཨ་ནི་ཁོང་ཚོ་སློབ་གྲྭ་ལ་བསྡད་པའི་རིང་ལ་ཨ་ནི་ལྟ་གར་ཨ་འདྲ་འགྲོ་ཆ་མེད་ར་ཡོད་མ་ར། ལོ་གང་ཚ་ཡོད། འདི་ག་ལ་ཨ་མ་སེ་ཀེན་ཌ་སེ་ཊར་ཌེ་བསྡད་པ་ལ་ཨ་ནི་ཁོང་ཚོ་འཆམ་པོ་འགྲོ་མ་ནང་ལ་བསྡད་དེ་ཡོད་ཡ། ག་ཅི་ལབ་ན་ཨ་མ་མོ་རང་ལས་ཀ་ཡོད་ར། དེ་བྱས་ནས་ཨ་ནི་བི་ཛི་ཆགས་ནས་ཡ། ཁོང་ཚོ་ཁྲིད་ཡ་རག་གི་མ་རེད། ཨ་ནི་ཁོང་ཚོ་པའི་འདྲའི་འཆམ་ཉེ་འགྲོ་གི་ཡོད་ར། དེ་བྱས་ནས་ནི་དེ་རིང་ང་ཁོང་ཚོ་ནང་མི་ཚང་མ་འཆམ་ག་ཁྲིད་དགོས་བསམ་སོང་ཡ། ཨ་ནི་ཨ་མ་མོ་རང་པའི་སེམས་པ་ཁུ་ཡང་སྐྱིད་པོ་ཆགས་ཡོད་ར། འོང་དེ་བྱས་ནས་ནི་འགྲོ་ཡ་ཡོད་ར། ཨ་ནི་མཉམ་དུ་KFC་ཟ་ཡ་ར། ཨ་ནི་ཁོང་ཚོ་ལ་KFC་མ་ཟ་ནས་ཡས་མང་པོ་ཆགས་རེད་སྤུ་གུ་འདུག་ཡ། ཉི་མ་པཱ་ལགས་མ་འགྲོ་ངེས་དེ་ཚོ་གིས་KFC་ཟ་ག་དང་པི་ཛ་ཟ་ག་མང་པོ་ཁྲིད་ད། ཨ་མ་མོ་རང་ཁྲིད་ཡ་གི་དུས་ཚོད་རེད་བ་མི་འདུག་ཨ་ནི་བི་ཛི་ཆགས་ནས་མོ་རང་ཡ། དེ་བྱས་ནས་དེ་རིང་ཁོང་ཚོ་འདྲ་ཚོ་ཟ་སྙིང་འདོད་ར། མི་གཞན་པ་སྤུ་གུ་གཞན་པ་ཚོ་ཟ་འོ་ར། སོ་ཁོང་ཚོ་འདྲ་ཚོ་ཟ་སྙིང་འདོད་རེད་བསམ་ནས་ནི་ངས་འདི་ཁོང་ཚོ་ཟ་ག་ཁྲིད་ཡ་ཡིན། ནམ་རྒྱུན་རེད་ན་ང་འདྲ་འགྲོ་དེ་ཁ་ལག་ཟ་ཁང་ཆེན་པོ་དང་འདྲ་འགྲོ་ཟ་འགྲོ་གི་མེད། འདྲེ་དང་འགྲོ་ཟ་འདི་ཡ། དེ་རིང་ཁོང་ཚོ་ཡང་སྐྱིད་པོ་ཆགས་ར། འོ་འདི་བྱས་ནས་ནི་KFC་ཟ་ཅིག་འགྲོ་ཡ་ར། ཨ་ནི་མཉམ་དུ་མུ་བི་ལྟ་ཡ་ཡིན། ཨ་ནི་ཨ་ཅག་མོ་རང་སེམས་པ་ཁུ་ཡང་སྐྱིད་པོ་ཅིག་ཆགས་ར། ང་ཚོ་ཚང་མ་མཉམ་དུ་འཆམ་འཆམ་འགྲོ་ར། ཨོ་ཁེ། ཨ་ནི་བརྙན་ཐུང་སྟེང་རིང་ཆེན་པོ། ཨ་ནི་བརྙན་ཐུང་སྤྲོ་པོ་ཡོང་རེ་བ་ཡོད། ཨོ་ཁེ། ད་དེ་རིང་ང་ཚོ་ཡ་ཏིས་སེམས་པ་ལྷོད་ལྷོད་བྱས་ནས་སྐྱིད་པོ་བཏང་ག་འགྲོ་ཡ་རེད། ཨ་ནི་ག་འདྲ་འདུག་སེམས་པ་སྐྱིད་པོ། ཨ་ནི་སྤུ་གུ་ཚོ་མཉམ་དུ་འཆམ་འཆམ་འགྲོ། ནི་སྐྱིད་པོ་བྱས་ནས་འགྲོ་ཡ་རེད་ད་དེ་རིང་ར། ལགས་སོ། ལགས་སོ་འགྲོ་ལགས་མ་འོང་ཡ་ལ་ད་ཁ་ལོ། ལགས་སོ། ང་ཚོ་མཉམ་དུ་དེ་རིང་སྐྱིད་པོ་བྱས་ནས་འཆམ་པ་འདྲ། དེ་རིང་གུང་སེང་ར། དེ་རིང་མང་པོ་ཡང་དཀའ་ལས་བརྒྱབ་ན་ན་ཡི་རེད་ད་ལོ། ལགས་སོ། འོང་འདི་བྱས་ནས་ད་ནི་དེ་སེམས་པ་ལྷོད་ལྷོད་བྱས་ད་ང་ཚོ་འཆམ་འཆམ་འགྲོ་དགོས་ར་དེ་རིང་། ཡ་ཡ། རེད་མ་རེད་ར། རེད་རེད། དཀའ་ལས་རྒྱག་དགོས་རེད། སེམས་པ་ལྷོད་ལྷོད་བྱས་ནས་སྐྱིད་པོ་བཏང་དགོས་རེད་ད། ལགས་སོ། མི་ཚེ་དཀའ་ལས་རྒྱག་ནས་ཤི་འགྲོ་ཚར་ར་ཁག་པོ་བྱས་མ་རེད། རེད་རེད། སྐྱིད་པོ་མཉམ་དུ་བཏང་དགོས་རེད་ཡ། མཉམ་དུ་སྤུ་གུ་དེ་ཚོ་ཁྲིད་ནས་ང་ཚོ་འགྲོ་དགོས་ར་དེ་རིང་། འགྲིག་གི་རེད། ཨོ་ཁེ། ལག་པ་འདི་བྱེད་ད། ཨོ་ཁེ། དུ་ཆེ་ད་འགྲོ། ད་ང་ཚོ་གཉིས་ང་ཚོ་དེ་རིང་ནང་མི་ཚང་མ་མུ་བི་ལྟ་ག་འགྲོ་ཡ་རེད། མཉམ་དུ་KFC་ཟ་ཡ་ར། ཨ་ནི་KFC་མ་ཟ་ནས་ལོ་ག་ཚོད་འགྲོ་ཆགས་ས། KFC་འགྲོ། པཱ་ལགས་གྲོངས་པ་ཕྱིན་ནས་ང་ཚོ་འགྲོ་ཡ་རག་མ་རེད་ཡ། ཨ་ལས། ཨ་མ་ཁྲིད་མ་ཟད། དུས་ཚོད་རག་མ་སོང་། ཨ་མ་མོ་རང་བི་ཛི་ར་སྙིང་རྗེ་ཁ་ཡོད་མ་ར། ཨོ་ཁེ། ད་དེ་རིང་ང་ཚོ་སྐྱིད་པོ་བཏང་ཡ་ར། ཁོ་མོ་ཡིན་ལ་མུ་བི་ད་འདི་ནེག་སི། ཨ་ནི་KFC་ཟ་ཡ་རེད། ཡ་ཡ། ཨ་ནི་ཚང་མ་བརྙན་ཐུང་སྤྲོ་པོ་ཡོང་རེ་བ་ཡོད། མཚམས་མཚམས་དཀའ་ལས་མཚམས་མཚམས་དཀའ་ལས་རྒྱག་པར་མཚམས་མཚམས་སྐྱིད་པོ་བཏང་དགོས་ར། ལའིབ་ལ་འདིར་ད། ལས་ཁོང་ཚོ་ཕར་འགྲོ་དེ་ཤ། ཨོ་ཁེ། ཨ་ནི་ཏེང་གི་ཏེང་གི་ཆེ་གོ། ང་ཚོ་ཡ་ད་འགྲོ་དེ་ཡོད་ར། ཨ་ནི་གོམ་པ་བརྒྱབ་ནས་ད་ཆོལ་འགྲོ་ཡ་ལ་ས། ཨ་ནི་པེ་ཤ་སེབ་ར། ཨ་ནི་ཡང་ཡིན་འདུག་གོ་དེ་ཡང་དེ་ཊེག་སི་ལ་ནི་ཡོང་ན་ཡག་པོ་རེད། ཁ་ཅིག་ལ་ན་ཁེངས་ར། དེ་ཅི་ནས་ཡང་དཀའ་ལས་མང་ག་ཡི་ར། དངོས་གནས་ང་རང་འགྲོ་ཡིན་ན་ད་གོམ་པ་བརྒྱབ་ནས་སླེབས་ས་རེད་ཡ། དྷ་རམ་ས་ལ་ལ་ག་རེ་འདུག་ཅེས་ལ་ན་པག་ཆེ་ག་རི་པག་ཆེ་ཡིན། ང་པག་ཆེ་མ་ར་ནི་ཁ་སང་པག་ཆེ་ས་ཅི་པག་ཆེ་ཤེས་འདི་ར། འོང་འདི་ལ་རང་སྒུག་ཡ་མ་བཏང་བཞག་ཤེས་ར། ཁ་ཅིག་ལ་འགྲོ་ག་ཕྱིན་ན་ཡང་རྗེས་ལ་ག་རི་གཞན་པ་ཡོད་དེ་ལ་འོང་བཀག་ན། ག་རི་གཞན་པ་ཅིག་དེ་ལ་བཀག་ན་ཨ་ནི་ང་བཀག་ཡ་རག་གི་མ་ར། ཨ་ནི་ང་ག་བ་འགྲོ་གི་ཡ། ག་རི་ཆེན་པོ་དེ་ཁྱེར་ནས་ཡ། འོང་འདི་འདི་འདུག་ག་ར། ག་རི་ཆེན་པོ་ཁྱེར་ན་ད་དེ་ལ་པྲོབ་ལེམ་ཡོད་དེ་ཁྲིད་དེ་ད་སྦག་སྦག་འགྲོ་ན་འགྲིག་ད་སྦག་སྦག་ས་བཀག་ཡ་ཡོད་ར་ར། ས་ཆུང་ཆུང་དེ་འདྲ་འགྲོ་ར། མོ་ཊ་བཀག་ས་དཔེ་དཀའ་ལས་ཁག་པོ་འདུག་ཡ། སོ་སོ་ངོ་ཤེས་པ་འགྲོ་མེད་འདྲ་མེད་ན་ཨ་ནི་མོ་ཊ་བཀག་ས་དཔེ་དཀའ་ལས་ཁྲིད་ཡོད། དེ་བཞིན་ད་ང་ཚོ་མར་གོམ་པ་རྒྱག་འདུག་ཡོད་ནི་ཡང་ཡིན་དུས་ཊེག་སི་ལ་ནི་ཡོང་གི་ཡ། འོ་འདི་བདེའོ་ད། ཨོ་ཁེ། དེ་ད་ང་ཚོ་ཚང་མ་གོམ་པ་རྒྱག་འགྲོ་དུས་ཨ་ནི་དེ་རིང་ནམ་ཞིག་སྐྱིད་པོ་དེ་དྷ་རམ་ས་ལ་ཡ། ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད་ལ། ནམ་ཞིག་སྐྱིད་པོ་ག་རེ་འཆམ་འཆམ་རེད་ན་སྐྱིད་པོ་འདུག་རེད་རེད་རེད། ག་འདྲ་སེམས་པ་སྐྱིད་པོ་ད། ད་སེམས་པ་དཔེ་སྐྱིད། སྐྱིད་པོ་ད། ལས་ཁོ་རང་ཚོ་སྤུ་གུ་དེ་ཚོ་ག་འདྲ་དགའ་དེ་ཤག་མུ་བི་ལྟ་ག་འགྲོ་ར་ར། སྤུ་གུ་དེ་ཚོ་སེམས་པ་དགའ་ན་ང་ཚོ་སེམས་པ་དགའ་ས་ར། སྤུ་གུ་སེམས་པ་དགའ་ན་ག་རེ། སྤུ་གུ་སེམས་པ་དགའ་ན་ད་ང་སེམས་པ་དགའ། ང་ཚོ་ཚང་མ་སེམས་པ་དགའ། རེད་རེད་རེད། སྤུ་གུ་ཆེད་དུ་ད་ང་རང་བཀའ་མོལ་བྱེད་དགོས་ར། རེད་རེད་རེད། ད་ང་ཚོ་མུ་བི་ལྟ་ག་ད་KFC་ཟ་ག་ཁྲིད་ལ་ར། ཁོང་ཚོ་དགའ་ཐག་ཆོད་ད། བྱས་ཙང་། ཨོ་ཁེ། ནས་སོ་སོ་ག་བ་ལ་བསྡད་ན་ཡང་ཁྱིམ་ཚང་མཉམ་དུ་འཆམ་པོ་ཅིག་བསྡད་རོགས་བྱེད། ཨ་ནི་སོ་སོ་ ཁ་ལོ་ད་སྐྱིད་པོ་བཏང་ར། ནི་དཀའ་ལས་རྒྱབ་ཡོད་དེ་ལ་དཀའ་ལས་རྒྱབ་འོང་དེ་ལ་ཡ་ར། སྐྱིད་པོ་བཏང་། མོ་རང་འགྲོ་ཡ་ན་ནི་ནམ་རྒྱུན་འགྲོ་ཡ་ན་ཞེ་དྲག་ཁྲིད་མི་འདུག་སྤུ་གུ་འདི་ཚོ། ག་ཅི་ལབ་ན་མོ་རང་ལས་ཀ་བི་ཛི་ཡོད་ར། འོང་དེ་ཕྱིན་ནས་ནི་སྤུ་གུ་འདི་ཚོ་དེ་སློབ་གྲྭ་ནང་ལ་ཡོད་ར་ནི། ང་འཆམ་འཆམ་འགྲོ་ཞེ་དྲག་དགའ་པོ་མེད། རེད་རེད་རེད། སེ་ཀེན་སེ་ཊར་ཌེ་ལ་ནི་མོ་རང་ལས་ཀ་འགྲོ་ཡོད། ཨ་ནི་སྤུ་གུ་འདི་ཚོའི་ནང་ལ་འཛུལ་དེ་ར་ནི་འདི་འགྲོ་ཁྲིད་ར་ཡོད་མི་འདུག་ལ་ཟེར་ར། ཨ་ནི་དེ་རིང་ང་ཚོ་མཉམ་དུ་འགྲོ་ཡིན་པ་འཆམ་འཆམ་བྱེད། ཚང་མ་སེམས་པ་སྐྱིད་པོ་ཆགས་ཡིན་ར། འོང་དེ་ཕྱིན། རེད་རེད་རེད། དགོངས་དག་ཨོ་ཁེ། ཡ་ཡ་སྟོན་གི་རིང་ཚོད་གོ། ད་ང་ཚོ་ཡ་དེ་སླེབས་སོང་ཡ། ཀེ་ཕི་ཟ་ས་ལ། ཁོང་ཚང་མ་དགོད་ས་ལ་ཡོད་རེད་དེ། ས་དང་པོ་ཟ་བོ་རེད་ད། ལོ་མང་པོ་རྗེས་ལ་ཡ། དེ་ཀེ་ཕི་ཟ་ས། ལོ་མང་པོ་རྗེས་ལ་ཟ་བོ་ར་ཨ་ཅེ། ད་དེ་རིང་སྐྱིད་པོ་བཏང་ཡ་རེད་ད། ང་ཚོ་ཚང་མ་སྐྱིད་པོ་བཏང་ཡ་རེད་ཡ། ཀེ་ཕི་ཟ་བ། ལོ་གསུམ་རེད། ལོ་གསུམ། ལོ་ག་ཚོད། ལོ་གསུམ་ཚར་ར། ཅེས་འགྲོ་ནི་མེད་ཀེ་ཕི་ལ། ལོ་གསུམ་རེད་ག་རེད། པཱ་ལགས་གྲོངས་ནས་ཅི་ནས་ཟ་ཡོད་མ། པཱ་ལགས་གྲོངས་ནས་ཅི་ནས་ཟ་ཡོད་མ། ན་གི་ལོ་མང་པོ་རེད་ད། ལོ་བཞི། ལོ་བཞི་ལོ་ད། དེ་ཚར་དང་པོ་ལས་ཡོད་རེད་ད། ཨ་ལས། ཁོང་ཚོ་ལ་དེ་སྤུ་གུ་དེ་ཚོ་སྙིང་རྗེ་དགའ་བོ་དགའ་བོ་ཅིག་ད། ཁ་གི་ལབ་འདི་ད། ཀེ་ཕི་སི་སྤྲད་རག་མི་འདུག་ད་དེ་རིང་སྤྲད་རག་ས་དེ་འོར། ཨོ་ཁེ་ནི་སྐྱིད་པོ་བཏང་ཡ་རེད་ཡ། ཨ་ནི་དེ་རིང་ཡ་ཁོང་ཚོ་ལ་ཨ་ནི་ཀེ་ཕི་སི་ཟ་ཡ་རག་ས་ར། ཨ་ནི་ཁོ་རང་ཚོ་ཡའི་དགའ་དེ་ཤ་ནི་ཀེ་ཕི་སི་ཟ་ས་ར། ཨ་ནི་ང་ཚོ་མོ་བི་ལྟ་བར་བསྡད་ཡ་ར། འཇམ་ཚོ་ལ་ཀེ་ཕི་སི་ག་འདྲ་ཡོད་མེད་ཞེ་དྲག་ང་ཧ་གོ་མེད། ང་གི་ཞེ་དྲག་ཟ་གི་མེད་ཨ་འདི་ལོ་ཡ། སོ་ནས་ཉིན་ཐོ་ཐོ་ཡོད་ར་ཡོད་དེ་ནི་དེ་ནི་བྱེད་གོ། ཨོ་ཁེ། ད་ང་ཚོ་དེ་ང་ཚ་ཡ་ར། ང་ཚོ་དེ་དེ་ཤི་དེ། དེ། བཀྲ་ཤིས་བདེ་ལེགས་ཀརྨ་བསོད་ནམས་ལགས། ཨོ། ག་འདྲ་རེད་བྱེད་སྟངས་པུཤ་པ། ཨོ་དེ་རིང་པུཤ་པ་ལྟ་ཡ་ར། ད་ང་ཚོ་ང་ཚ་ཡ་ར། ད་ལྟ་སྒུག་དེ་ཡོད། ཏིག་སི་ལ་ལི་ར་ནི་སྟོན་གོ་ར་ཁྱེད་རྣམ་པ་ཚོ། ཁྱེད་རང་དེ་རིང་སེམས་པ་དགའ་ཡི་དེ་ངག་དབང་ག་ཚོད་ལགས། ག་ཚོད་དགའ་ཡི་འདུག་མང་པོ་དཔེ་དགའ་ཡི་འདུག་ལ་ཟེར་ར། ངའི་ཅེ་ནལ་ལ་ཚར་དང་པོ་སླེབས་ཡོད་རེད་མོ་རང་ཡ། ཨ་ནི་ཁ་ཤས་ལབ་འདུག་སྤུ་གུ་མ་སྟེར་སྤུ་གུ་མ་སྟེར་ལ། འདི་ཨ་ཅག་མོ་རང་གཅིག་པུ་རེད་ཡ། ང་རང་ཨ་ཞང་ར་འདི་ནང་ལ་འདུག་ག་ནས་ཁ་ཁུ་ཅིག་བྱེད་ཡོད་མ་ར། སྟོན་ནས་ག་རེ་ཡོད་ར། རེད་མ་རེད་ར། བཀྲ་ཤིས་བདེ་ལེགས་ལབ་ཡ་འགྲོ་དང་སབ་སི་ཀ་རའི་བར་དེ་ཚོ་ལ་ལབ་ན་ཁ་ཁུ་ཅིག་ཡོད་མ་ར། རེད་མ་རེད་ར། པུཤ་པ་ཆུང་ཆུང་། དེ་ད་དེ་རིང་ཀེ་ཨེཕ་སི་ཟ་ཡ་རེད། པུཤ་པ་ཆུང་ཆུང་ན་ཁ་པོ་ཡོད་མ་ར་ནས། ཨ་ནི་ཀེ་ཨེཕ་སི་ང་ཟ། ཨ་ནི་འདི་ནེག་སི་མུ་བི་ལྟ་ག་འགྲོ་ཡ་རེད་ང་ཚོ་ཚང་མ་ཡ། ཚང་མ་ཡག་པོ་ཤེས་ནི། ཨོ་ཁེ། ཏེང་ཀིའུ་ཏེང་ཀིའུ་ཆེ་གོ། ཨོ་ཁེ། ད་ལེས་དེ། ད་ལོ་གསུམ་བཞི་རྗེས་ལ་ཟ་འོ་རེད་ཡ་ཚར་དང་པོ། ཨ་ནི་པད་མ་ལགས་མཆོད་རོགས་གནང་། ང་ཚོ་བར་གར་ཟ་རོགས་གནང་ལས། སེམས་པ་ཡེ་དགའ་ཞིག་ཁོང་ཚོ་ཡ་དེ་རིང་། ཁོ་ད་ཡང་གོ་ས་ཡི་དེ་བ་ལ་ཟ་ཡ་རག་ཡོད་ཀྱི་རེད། ད་ཁ་ར་གོ་ཡང་ར། ཁོང་ཚོ་ཟ་ཡ་རག་ཡོད་མ་སྙིང་རྗེ། ཁོང་ཚོ་ཁོ་དང་ཨ་ནི་མོ་རང་ཁོང་ཚོ་ཟ་ཡ་རག་ཡོད་མ་སྙིང་རྗེ། མོ་ད་ཡང་ན་མོ་རང་བི་ཟི་ར་དེ་གོ་ས། ཁོ་ཡང་ཧ་གོ་ཡ་མ་ད་ཁོ་ཡང་དེ་ཐེབས་ཐེབས་ཡོད་ར་ད་དེ་སྤུ་དེ་ཡང་། ཨོ་ཁེ། ཟ་ཡ་རག་ཡོད་ར་གོ་དེ་དེ་ལགས་དེ་ཁོ་ཟ་ཡ་རག་ཡོད་རེད་ལགས། ཨོ་ཁེ། ད་ང་ཚོ་ཁ་ལག་ལེ་ལེ་བྱས་ནས་ཟ་རེད། འདི་ནེག་སི་ནི་ང་ཚོ་མུ་བི་ལྟ་ག་འགྲོ་ཡ་རེད་ཡ། ཁོང་ཚོ་ཡིན་ནི་པུཤ་པ་མུ་བི་ལྟ་ཡ་མ་རེད་ལགས་ར། འདི་ཚོ་ནི་པ་ལྟ་ཡ་ཡིན་ལགས། འགྲིག་རེད་ལ་ཡིན་པ། ཨོ་ཁེ། ཨ་ཅག་ད་ཟ། ང་ད་ལྟ་འདི་ང་འབྲས་འགྲོ་ཅག་འབྲས་མང་པོ་ཟ་ཡ་མེད། ཉུང་ཉུང་ཟ་ཡ་ཡིན་པ། ཨོ་ཁེ། ཞལ་ལག་སྙན་པོ་གནང་གོ་ཚང་མ། ང་ཚོ་ཞལ་ལག་སྙན་པོ་གནང་གོ། བསྟན་རྡོ་རྗེ་ཞལ་ལག་སྙན་པོ་གནང་གོ། ཀརྨ་བསོད་ནམས་ཞལ་ལག་སྙན་པོ་གནང་གོ། ཨ་ནི་ང་ཚོ་ཅི་མེན་ཧི་རོ་ནི་ཞལ་ལག་སྙན་པོ་གནང་གོ། མིག་ཤེལ་འདི་གཅིག་གྱོན་ད། ཁྱོད་ང་ག་དུས་ན་མིག་ཤེལ་གྱོན་དུས་ཡོད་ད། བི་ལོག་ནང་ལ་ཡ་མི་དེ་ཚོ་མཚམས་མཚམས་ཞ་ར་རེད་ལབ་ཡོད་དུས་ཡ། ཡ་མི་དང་གི་ཡ། དེ་ཡག་པོ་དེ་ཡག་པོ་ལེན་པོ་དང་མིག་ཤེལ་ཁྱོད་སྤྲད་འོ་ལ་ཡ་ཚ་རྩེད་མོ་རྩེ་ན། འདི་ངའི་ཞིག་བེ་སི་རེད་ཡ་མིག་ཤེལ། ཨོ་ཁེ། ད་ང་ཚོ་འདི་ཟ་ས་ར་ནི་ང་ཚོ་མུ་བི་ལྟ་ག་འགྲོ་ཡ་ཡིན། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨ་ནི་ཁྱེད་རྣམ་པ་ཚོ་ཁ་ལོ་ད། ད་ལྟ་གུང་སེང་ར་ནི་སོ་སོ་སོ་སྤུ་གུ་དེ་ཚོ་ཁ་ལག་ཞིམ་པོ་ཟ་ག་འགྲོ་ད་འཆམ་འཆམ་མང་ཁྲིད་རོགས་བྱེད་ལ་ཡ་ར། སློབ་གྲྭ་ནང་ལ་ཡང་སློབ་གྲྭ་ནང་ལ་ཡང་འཛོམས་ས་དེ་ཁྲིད་ཡ་རག་མ་ར། དེ་བྱས་ནས་སོ་སོ་སྤེན་ཊའིམ་མང་བྱེད་རོགས་བྱེད། སོ་སོ་ཕེ་མི་ལི་མཉམ་དུ། ད་འདི་ཟ་གྲང་འགྲོ། ཨོ་ཁེ། སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། ད་ང་ཅི་ཁ་ལག་ལས་ཟེར་ང་འདི་ཟ་ཡ་ཡིན་པ། འདི་པོབ་ཀོན་རའི་སི་ཡ། མང་པོ་ཟ་ཡ་མེད། ཉུང་ཉུང་ཟ་ཡ་ཡིན་པ། སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། ཊི་ཀེ་ཊི་ཐོབ་ས་ཡ་དེ་ཊི་ཀེ་ཊི་རིང་པོ་མི་དྲུག་མི་ལྔ་ཡོད་ར་ང་ཚོ། ཊི་ཀེ་ཊི་ཐོབ་ཚར་ཡིན་ད་དེ་སྦྱིན་བདག་ཁོ་རང་རེད། རྩེད་མོ་རྩེ། སྦྱིན་བདག་ང་རེད། ང་། ཁོ་ཚོ་པིག་ཅར་ལྟ་ཡ་སྦྱིན་བདག་ང་རེད་དེ་རེད། ཐེང་སི་ལབ་མེད་ཨ་ཞང་ལ་ག་འདྲ། Thanks. Oh yeah, thank you. ये टिकट बहुत दस है। ཨོ། ག་རེ། ག་རེ་ཟེར། ཐུགས་རྗེ་ཆེ་ལབ་ཡིན་པས། ཨོ་ལགས་མ་རེད་ཁ་ལ་དེ་བ་སི་ལ་ཡ་རྩེད་མོ་རྩེ། དེ་ང་ཚོ། ཨོ་ཁེ་ད་ང་ཚོ་ཆུ་ཚོད་2་པ་ད་ག་འགྲོ་ཡ་རེད། ང་ཚོ་ཡ་བུ་དེ་ཚོ་ལ་དེ་སྟོན་ཡ་རེད་ཡ་དེ་རིང་པུཤ་པ་2། པུཤ་པ་2་རི་ལིས་ཟིན་ཡ་ཟླ་བ་མང་པོ་ཆགས་ཚར་ད། ད་ཁོང་ཚོ་ལྟ་གི་བར་ད་ལ་སྙིང་རྗེ། སློབ་གྲྭ་དེ་དེ་ར་དེ་ངེད་ལ་ར། ལྟ་ཡ་རེད་ད་དེ་ཏ་རིག་5་ལ་རི་ལིས་བྱས་ཚར་ཡིན་དེ་ངེད་ལ་ཡ། ད་དེ་རིང་ཁོང་ཚོ་ལྟ་ཡ་གོ་སྐབས་རག་ཡ་རེད། ལེཊ་མ་ད་ད་ཨིན་ཇོའི་བྱས་རེད་དེ་རིང་ར། ཨིན་ཇོའི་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 སློབ་སྦྱོང་བྱེད་དུས་ར་འོང་དུས་ཡག་ཤོས་ར། བྱས་ཙང་ཡིག་ཚད་ ཨོ་ཡིག་ཚད་ཡག་པོ་ཆགས་ར་དེ་བྱས་ནས་ཁྲིད་ཁྲིད་ད་ཡིག་ཚད་ཕེལ་ལེ་ན་ཁྲིད་མ་རེད་ད། ཨོ་ཁེ་ད་ང་ཚོ་དེ་རིང་སྐྱོ་ན་ཡ་རེད། ང་ཚོ་ཨོ་ཊི་ག་ཚད་ཊུ་ར། ང་ཚོ་ཕ་ག་ནས་འགྲོ། ཨ་ལེ། དོ་ཟེ། འདི་སྟོན་ད། དེ་ད་ང་ཚོ་དེ་མི་ལྔ་ཡོད་ར་དེ། དེ་རིང་སྐྱོ་ན་ཡ་རེད་ལ་ཡིན། ཁོ་ཚོ་ག་ད་ཆེ་ད་ད། སྐྱོ་བཏང་དགོས་ད་ནང་མི་མཉམ་དུ་སྐྱོ་བཏང་དགོས་ད་ནང་མི་མཉམ་དུ་པེ་ཤ་འཐོར་ན་ཁྱད་ཡོད་མ་རེད་ཡ། པེ་ཤ་ཧཱཐ་ཀ་མེལ་ཧེ། ཨོ་ཁེ། ད་ལྟ་ཡ་རེད་ཡ། ད་མོ་ཡི་ཚར་ཟེར་ར། ཨ་ནི་མོ་ཡི་ག་འདྲ་བྱུང་། མོ་ཡི་ཡག་པོ་འདུག་ལག་པ་འདི་ཙམ་མ་རེད། མོ་ཡི་ཡག་པོ་འདུག་ལ་ཟེར་ཨ་ནི་སྐྱིད་པོ་བྱུང་སོང་ལ། ཨ་ལེ་སེམས་པ་སྐྱོ་དེ། ཨ་ནི་ག་འདྲ་བྱུང་སྐྱིད་པོ་བྱུང་ས། དེ་རིང་ཉི་མ། ཨོ་ཁེ་ད་ཁོང་ཚོ་ག་འདྲ་བྱུང་དེ་རིང་ཉི་མ། སྐྱིད་པོ་བྱུང་ཟེར། ཨ་ནི་ཕི་ལིམ་ག་འདྲ་འདུག་ཕི་ལིམ། མོ་བི་ག་འདྲ་འདུག་མོ་བི། ག་རེ། བྱས་ད། ག་འདྲ་བྱས། སྐྱིད་པོ་བྱུང་ས་ཁྱོད་ཚང་མ། ཨོ་ཁེ། སྐྱིད་པོ་བྱུང་སོང་ལ་ཟེར་ཨ། ང་ཚོ་ད་ཡར་ལོག་འགྲོ་ཡིན་པ། ཨ་ནི་ཡར་ལོག་ད་ཡར་ལོག་འགྲོ་ཡ་རེད། ཨ་ནི་དེ་རིང་ཁོང་ཚོ་ཡར་སྐྱིད་པོ་བྱུང་སོང་ར་ཨ་ནི། ཨ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ར། ལཱསི་ཊི་ཀུ་ཝིག་ཅིག་ལ་ད། བརྙན་ཐུང་འདི་ག་རང་མཚམས་བཞག་ཡ་རེད། ལཱསི་ཊི་ལ་ལག་པ་ཨེ་འདྲ་བྱས་མ་རེད། ཚང་མ་རྗེས་ལ་མཇལ་ཡོང་ལ། ཚང་མ་རྗེས། ཚང་མ་རྗེས་ལ་མཇལ་ཡོང་།